ཡ་ཇུ། དེ་ད་དེ་རིང་ས་ག་ཟླ་བའི་ཚེས་པ་8། ད་སྤྱིར་བཏང་ནས་ང་དང་ཚེས་པ་8་ལ་དེ་ནས་ཁོ་རང་རང་བཞིན་ནས་ད་ཅེས་ཤོག་སངས་རྒྱས་སྨན་བླའི་དེ་ནས་དུས་ཆེན་ནོག་པ། དེ་སེ་ང་དང་དེ་ནས་དགེ་བ། ཨོ། དགེ་བ་ང་དང་དགེ་བ་ཅིག་བཅོས་ན་འགྱུར་རྒྱག་པ། དེ་ནས་དེ་ཙམ་མ་ཡིན་པ་དེ་ནས་དེ་རིང་ཚེས་པ་8་དེ་རྒྱ་གར་སངས་རྒྱས་དེ་ནས་རབ་ཏུ་བྱུང་བའི་མཛད་པ་སྟོན་པའི་དེ་ནས་དུས་ཆེན་ཁྱད་པར་ཅན་ཞིག་བཞུགས་སེ་རྒྱག་དེ་སོང་པ་སང་ང་དང་དེ་ནས་དགེ་བ་ཅིག་བཅོས་ན་དེ་འགྱུར་གཅིག་ཙམ་མ་ཡིན་པ་འགྱུར་གཉིས་སེ་དེ་ནས་ད་ང་ལ་ཞུ་བ་ཚོགས་དེ་ནས་དཔེར་ན་ང་དང་མ་ཎི་གཅིག་བཏོན་ན་མ་ཎི་ད་ཁྲི་བཏོན་པའི་མ་ཎི་ཁྲི་གཅིག་བཏོན་པའི་དེ་ནས་ཕན་ཡོན་ཡོད་ན། ད་དེ་རིང་ཚེས་བཟང་དུས་བཟང་ཡིན་བཞག་ག་དེ་ནས་སངས་རྒྱས་སི་མཛད་པ་སྟོན་པའི་དེ་ཚོ་གི་ཡང་དུས་ཆེན་ཅིག་ཡིན་པ་སང་། དེ་ནས་དེ་རིང་མ་ཎི་གཅིག་བཏོན་ན་མ་ཎི་ཁྲི་གཉིས་བཏོན་པའི་དེ་ནས་ཕན་ཡོན་ཚོགས། ད་ངས་དག་ས་དེ་དཔེ་ཞིག་ཙམ་ཞིག་བོར་ཟེར་ནོག་ཡིན། ཅི་དང་མ་ཎི་དེ་སང་། ཨོ་དེ་ནས་འགྱུར་ཆེ་ཡོད་མཁན་མ་ངས་མདང་ང་ལ་ཞུས་ཏེ། འོ་དེ་ཚོ་གི་དེ་ནས་འགྱུར་ཌ་བལ་ཟེར་ཞིག་མ་ད་ག་ད་ཌ་བལ་ཊི་རི་པལ་ཅོར་པལ་ཟེར་ཚོགས་ཤིག་ད་དེ་ཚོ་གི་དེ་ནས་འགྱུར་ཁྱད་པར་ཅན་རྒྱག་ཡ་ལེ། དེ་སོང་པ་དེ་ནས་ཚང་མས་སྤྱིར་བཏང་ནས་དེ་ནས་དགེ་བ། འོ་དེ་ནས་ལུས་ཀྱི་སྒོ་ནས་ཕྱག་འབུལ། ངག་གི་སྒོ་ནས་དེ་ནས་མ་ཎི་བགྲང་། འོ་དེ་ནས་དེ་རིང་དམིགས་བསལ་དུ་དེ་ནས་སངས་རྒྱས་སྨན་བླའི་དུས་ཆེན་ཡིན་པ་སང་། དེ་ནས་སྨན་གཟུངས། སངས་རྒྱས་སྨན་བླའི་གཟུངས། འོ་དེ་འོན་ཏོ་ན་མཛད། དེ་ནས་ཡིད་ཀྱི་སྒོ་ནས་དེ་ནས། འོ་དེ་ནས་བླ་མ་ཡི་དམ། འོ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཟེར་ཚོགས། ད་དེ་ནས་ཚོགས་ལ་སངས་རྒྱས་ཆོས་དགེ་འདུན་ཟེར་ཚོགས། འོ་དེ་འོན་དེ་ནས་དེ་འོན་སྒོམ་མཛད། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་མཛད། དེ་ནས་མཐར་ཐུག་གི་དེ་ནས་ང་དང་ལྟ་བ་སྟོང་པ་ཉིད། ཨ་ལ་ཆོས་ཀྱི་གནས་ལུགས་ཁོ་རང་སྟོང་པ་ཉིད་རོ། སྟོང་པ་ཉིད་ད་དེ་སང་སྒོམ་ཅེས་དྲག་ཅིག་ཅང་མེད་རྒྱག་པ། འོ་དེ་འོན་དེ་ནས་སེམས་མེད་དེ་འོན་སྒོམ་མཛད། འོ་དེ་ཚོ་གི་དེ་ནས་ང་དང་དགེ་བ་དེ་ནས་སྒོ་གསུམ་དགེ་བ་ལ་བསྐུལ་ཏེ་དེ་ནས་ང་དང་མི་ཚེ་དོན་དང་ལྡན་པ་ཞིག་མཛད་རོགས་ཅེས་ཞུ་ཅེས་ཟེར་ནི་ཡ་ལེ། ད་དེ་རིང་དམིགས་བསལ་ལ་དེ་ནས་སངས་རྒྱས་སྨན་བླའི་དུས་ཆེན་ཡིན་པ་སང་ངས་སངས་རྒྱས་སྨན་བླའི་གཟུངས་སྔགས་ཤིག་བཏོན་ན་བསམ། དེ་ནས་ངེད་ཅག་འོ་མཉམ་པོ་བཏོན་ཐུབ་ན་ནི་མཉམ་པོ་བཏོན་ན་མཛད་ཡ་ལེ། ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། དེ་ཡང་ཐོབ་པའི་ཁ་མཛེས་པའི་ཁ་མཛེས་མ་པའི་ཁ་མཛེས་རང་མཛའ་ས་མོ་ག་ཏེ་སོ། དེ་ཡང་ཐོབ་པའི་ཁ་མཛེས་པའི་ཁ་མཛེས་མ་པའི་ཁ་མཛེས་རང་མཛའ་ས་མོ་ག་ཏེ་སོ། དེ་ཡང་ཐོབ་པའི་ཁ་མཛེས་པའི་ཁ་མཛེས་མ་པའི་ཁ་མཛེས་རང་མཛའ་ས་མོ་ག་ཏེ་སོ་ཧ། ཏད་ཡ་ཐོབ་པའི་ཁ་མཛེས་པའི་ཁ་མཛེས་མ་པའི་ཁ་མཛེས་རང་མཛའ་ས་མོ་ག་ཏེ་སོ་ཧ། ཏད་ཡ་ཐ་ཨོཾ་བེ་ཁ་མཛེས་བེ་ཁ་མཛེས་མ་ཧཱ་བེ་ཁ་མཛེས་རང་མཛའ་ས་མོ་ག་ཏེ་སོ་ཧ། ཏད་ཡ་ཐ་ཨོཾ་བེ་ཁ་མཛེས་བེ་ཁ་མཛེས་མ་ཧཱ་བེ་ཁ་མཛེས་རང་མཛའ་ས་མོ་ག་ཏེ་སོ་ཧ། ཏདྱ་ཐཱ། ཨོཾ་བེ་ཀཉྩ་བེ་ཀཉྩ་མ་ཧཱ་བེ་ཀཉྩ་རཱཛ་ས་མུ་ག་ཏེ་སྭཱ་ཧཱ། ད་ཡ་ཡང་ཁ་ཅིག་མོལ་ཅེས་ལ་ཡང་ཙེ་ང་ད་སཾསྐྲྀཏ་ན་ཙེ་སྒྲ་དག་པོ་ཙོགས་སེ་ལེན་བསམ་ན། ཏདྱ་ཐཱ། ཨོཾ་བེ་ཤཉྩ་བེ་ཤཉྩ་མ་ཧཱ་བེ་ཤཉྩ་རཱཛ་ས་མུ་ག་ཏེ་སྭཱ་ཧཱ་ཟེར་ཏེ་དེ་ཚོ་ཡང་སྟོན་མཁན་དེ་ཚོ་གི་ཅི་འདུག་ཡ་ལེ། འོ་དེ་ནི་དེ་ཚོ་སངས་རྒྱས་སྨན་བླའི་གཟུངས་སྔགས་འདོན་ན་མཛད་ཚང་མས། དེ་ནི་ད་འདི་སྟེང་ནས་དེ་ནི་དགེ་བ། འོ། སེམས་ཅན་ཚང་མའི་ཕི་ཡ། དེ་ནི་རྫོགས་པའི་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཕི་ཡ་བསྔོ་བ་མཛད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།